འདས་པའི་བདུན་ཕྲག་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཡོད་པའི་དངུལ་ཁང་གཅིག་གི་ལས་བྱེད་པ་རྒྱ་གར་གཉིས་དང་། དེ་བཞིན་རྡ་སའི་བོད་མི་ཚོས་ཡང་ཡང་སྨན་གཏུག་ཆེད་ཕེབས་སའི་སྨན་ཁང་གཅིག་ནས་ལས་བྱེད་པ་25ར་ནད་ཡམས་ཕོག་པའི་གནས་ཚུལ་སོགས་ཐོན་རྗེས། བཞུགས་སྒར་གྱིས་གཙོས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནད་ཡམས་ཁྱབ་གདལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་ཡོད་དུས། དེ་རིང་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་ལྷན་ཚོགས་སར། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས། རྒྱ་གར་སྒོ་རྒྱ་རིམ་པ་བཞི་པ་ཕྱེ་བའི་གནད་དོན་དང་འབྲེལ་ཁོང་རྣམ་པས་འཛིན་སྐྱོང་བཀའ་ཤག་ལ་མང་ཚོགས་ལ་ལམ་སྟོན་དགོས་སྐོར་གྱི་གནད་དོན་14ཞིག་སྙན་སེང་བསྒྲོན་ཡོད་སྐོར་ངོ་སྤྲོད་གནང་སོང་ལ། ད་རིང་གི་ཉིན་མོ་བར་དུ་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་ས་ཁུལ་བོད་མི་བསྡད་ས་ས་ཁུལ་23་24ཅིག་གི་ནང་ལོགས་ལ་ཡ་ན་ཚ་འདི་སླེབས་བསྡད་ཤག་སླེབས་པ་འདི་མི་290 གོ་གྲངས་ཅིག་གི་ནང་ལ་ན་ཡོད་རེད། གྲོངས་པ་འདི་མི་11ཅིག་ད་རིང་བར་དུ་གྲོངས་པ་རེད། འདི་གའི་མི་འབོར་ལ་དཔག་པའི་དཔེ་མང་པོ་རེད། རེས་གཟའ་ཟླ་བའི་ཉིན་གངས་ཅན་སྐྱིད་གཤོངས་སུ་ཡོད་པའི་དངུལ་ཁང་གི་ལས་བྱེད་པ་ཞིག་ལ་ནད་འབུ་ཐོན་པའི་གནས་ཚུལ་ཐོན་མ་ཐག་དེའི་ཕྱི་ཉིན་རང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཡོངས་རྫོགས་སྒོ་བརྒྱབ་ནས་དུག་སེལ་དང་འབྲེལ། ནད་པ་དང་འབྲེལ་མཐུད་བྱུང་བ་རྣམས་རྩད་གཅོད་གནང་ཡོད་རེད་ལ། འབྲེལ་མཐུད་བྱུང་བ་ཐམས་ཅད་རྩད་གཅོད་མ་བྱུང་བར་ད་ལྟའི་ཆར་སྒོ་བརྒྱབ་མུས་ཡིན་པ་རེད། དེ་རིང་དཔལ་ལྡན་དོན་གྲུབ་ལགས་ཀྱིས་འདས་པའི་བདུན་ཕྲག་དེའི་ནང་ནད་པ་དང་འབྲེལ་མཐུད་བྱུང་བ་རྣམས་རྩད་གཅོད་གནང་བའི་སྐབས། གསང་རྒྱ་གནང་མཁན་བྱུང་བ། དེ་བཞིན་སྨན་ཁང་དུ་ཕེབས་མཁན་ཚོས་བདེ་ལེགས་སྨན་ཁང་གི་ལམ་སྟོན་ཞུས་མེད་པ་སོགས་ཐེར་འདོན་གྱིས། བོད་མིའི་སྒྲིག་འཛུགས་དང་འབྲེལ་བའི་ཐད་དུ་ཡང་ཁོང་རྣམ་པས་ལྷན་ཁང་ཁག་གི་དྲུང་ཆེ་བརྒྱུད་ལམ་སྟོན་དོན་ཚན་14ཞིག་གནང་ཡོད་སྐོར་གསུངས་སོང་ལ། ཕྱིན་ཆད་བཞུགས་སྒར་གཡས་གཡོན་བོད་མི་ཚོས་སྨན་ཁང་ལ་ཕེབས་སྐབས་ལམ་སྟོན་ཞུ་དགོས་པ་དང་། ཁྲོམ་གཞུང་དང་འཛོམས་འཛོམས་གནང་ས་བཅས་པར་དོན་མེད་ཕེབས་མི་ཆོག་པ་སོགས་གནད་དོན་རིམ་པ་བཞིན་ནན་ཏན་ངང་ངོ་སྤྲོད་གནང་རྗེས། མཉམ་རུབ་བྱས་རྗེས་ནས་ཨ་ནི་ང་ཚོས་མཛུབ་མོ་རྡོག་ཏུ་བསྒྲིལ་རྗེས་ནས་ཨ་ནི་ཚང་མས་ཡང་སྔོན་འགོག་ཁང་ལ་ཡང་རྒྱབ་སྐྱོར་དང་མཉམ་རུབ་གནང་རོགས་གནང་ཞེས་ཀྱང་ངས་འདི་འབོད་སྐུལ་ཞུ་གི་ཡིན། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་འདིའི་ནང་བོད་མིའི་གཞིས་སྒར་13ནང་ནད་གཞི་ཁྱབ་གདལ་བྱུང་ཡོད་པ་དང་། དེ་དག་གི་གནས་སྟངས་ངོ་སྤྲོད་གནང་གསལ། བདུན་ཕྲག་འདིའི་ནང་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ནད་གཞི་ཕོག་པ་གྲངས་ཀ་དེ་33དུ་ཆགས་བསྡད་ཀྱི་འདུག་ཞིབ་ཕྲ་ཞུས་པ་ཡིན་ན་ད་ལྟ་ཨོ་རི་ས་ཁུལ་ནས་ད་ལྟ་མི་གཅིག་བྱུང་འདུག་དེ་ནས་ད་ལྟ་ཅོན་ཏ་ར་ནས་མི་བརྒྱད། མོན་གྷོ་ནས་མི་གཉིས། ལྡི་ལི་ནས་མི་བཞི། དེ་ནས་སི་ལི་གུ་རི་ནས་མི་གསུམ། ཧུན་སུར་གཞིས་ཆགས་ནས་མི་གཅིག་ལ་དྭགས་ནས་མི་གཅིག་སྦེལ་ཀོབ་ནས་མི་གཉིས། དེ་ནས་སུ་ཇ་ནས་བོད་མི་གཉིས། དེ་ནས་ཤི་ལོང་ནས་བོད་མི་གཅིག་དར་ཇི་ལིང་ནས་བོད་མི་བཞི། རཱཇ་པུར་ནས་བོད་མི་གཅིག་མེན་པཱཊ་ནས་བོད་མི་གཅིག་བཅས་བསྡོམས་པའི་གི་བདུན་ཕྲག་འདིའི་ནང་ལོགས་ལ་ནི་བོད་མི་གྲངས་33དུ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཛ་དྲག་གི་སྨན་བཅོས་བྱེད་དགོས་ཡ་མི་གཉིས་ཆགས་བསྡད་ཀྱི་འདུག་དེ་མིན་སྤྱི་བཏང་ནི་ནད་རྟགས་ད་ལྟ་ཅུང་ཡོད་པ། mild symptoms ཡོད་པ་དེ་མི་14བྱས། ཨ་ནི་ད་ལྟ་ནད་རྟགས་མེད་པའི་གི་གྲངས་ཀ་དེ་མི་17དུ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། བདུན་ཕྲག་འདིའི་ནང་ལོགས་ལ་ད་ང་ཚོ་བློ་ཕམ་པ་ཅིག་ལ་བོད་མི་ལྔ་འདུག་ཟིན་ད་ལྟའི་གི་ནད་ཡམས་འདིའི་རྐྱེན་པས་གི་འདུག་ཟིན་ནས་འདས་གྲོངས་ཕྱིན་བསྡད་ཤག་རྒྱ་གར་དང་བལ་ཡུལ་ནང་ཁྱོན་བསྡོམས་བོད་མི་ནད་པ་295བྱུང་ཡོད་པ་དང་། 11ཚེ་ལས་འདས་པ། 109དྲག་སྐྱེད་བྱུང་བ། དེ་བཞིན་ད་ལྟ་སྨན་བཅོས་གནང་མུས་ཡིན་པ་175འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།